ཨོ་ལྷན་རྒྱས་ཚང་མ་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི་གཟའ་པ་སངས་གི་སོག་པོ་རྟ་དམག་གིས་བོད་དུ་ཉི་ཧོང་གི་རལ་གྲི་ཀླད་ལ་གདུང་བ་ཟེར་ཡ་གི་དེབ་དེ་གི་ལེའུ་10་པ་གི་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་རིང་ངོ་སྤྲོད་བྱེད་ཡ་དེ་ལེའུ་10་པ་གི་ནང་གསེས་གཉིས་པ་གི་ནང་ལ་ངོ་སྤྲོད་བྱེད་ཀྱི་ཡོད། ད་རིང་ངོ་སྤྲོད་བྱེད་ཡ་གི་ཚན་པ་དང་པོ་གི་འགོ་བརྗོད་དེ་ལ་ད་ནི། བཙན་དབང་རིང་ལུགས་ཀྱི་ཨ་ནི་རྒྱ་ནག་གི་ཐབས་ཇུས་ཟེར་ཡ་དེ་རེད། ད་ཞི་ཅིན་ཕིང་གིས་ཞལ་འོག་ན་ཡོད་མཁན་གྱི་ཕྱི་སྲིད་བློན་ཆེན་ཝང་དབྱི་གི་དགེ་རྒན་ནི་ཨ་ནི། པེ་ཅིང་གི་ཉི་ཧོང་སྐད་ཡིག་གི་ཞིབ་འཇུག་ལྟེ་གནས་ཟེར་ཡ་དེ་ནས་མཐར་ཕྱིན་རྒྱུ་རེད། ཁོ་ནི་ཨ་ནི་ངའི་ད་དགེ་དཔོན་གཞོན་པ་འདྲ་བོ་རེད། ད་ལྟ་གི་ལྟེ་གནས་འདི་ལྟ་བུ་མཚོན་ན་ཨ་ནི་ཉི་ཧོང་དང་རྒྱ་ནག་གི་འབྲེལ་བ། རྒྱུན་ལྡན་གྱི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དེ་ད་རྒྱུན་ལྡན་རང་བཞིན་ལ་སོང་བའི་རྗེས་བྱུང་བའི་རྗེས་སུ་ནི་འཛུགས་སྐྲུན་བྱེད་རྒྱུ་ཞིག་རེད། སྤྱིར་བཏང་གི་འབོ་ཅིག་སློབ་གྲྭ་དེའི་མིང་ལ་ཨ་ནི་ད་ཞི་བདེ་ཆེན་མོ་གི་སློབ་གྲྭ་ཟེར་ཡ་ཨ་ནི་དེ་མིང་བཏགས་ཡོད་རེད། དེ་ལྟེ་གནས་དེ་གི་ད་སློབ་གྲྭ་དེ་གི་ནང་ལོགས་ནས་ཨ་ནི་ཉི་ཧོང་ལ་འཛིན་པའི་ལྟ་བ་ག་འདྲ་ཅིག་རེད་ཟེར་ན། ཨ་ནི་ལྟ་བ་དེ་ནི་ཨ་ནི་ངས་སློབ་གྲྭ་དེ་ནས་ཨ་ནི་ཧ་གོ་ཡ་གི་གནས་ཚུལ་དེ་ཡིན་ཟེར། ད་ཞི་ཅིན་ཕིང་སྲིད་གཞུང་གི་ལོ་རྒྱུས་ཀྱི་ལྟ་བ་དང་ཨ་ནི་ཕྱི་རྒྱལ་ལ་འཛིན་པའི་ལྟ་བ་གི་བསམ་བློ་ལ་ཨ་ནི་གཏིང་ཟབ་པོ་གི་ཤུགས་རྐྱེན་ཐེབས་ཡོད་རེད། ད་ཁོང་ཉིད་བཤད་པའི་ཨ་ནི་འཁྱོག་བརྗོད་དུ་བྱས་པའི་ཨ་ནི་རྒྱ་ནག་གི་ཉེ་རབས་ལོ་རྒྱུས་ཟེར་ཡ། དེ་ཨ་ནི་དེ་གི་ད་ལྟ་དེབ་དེ་དེ་འདྲ་གི་ཨ་ནི་ལྟ་བ་དེ་གི་ཨ་ནི་ད་ལྟ་རྒྱ་ནག་གཞུང་གི་ཨ་ནི་རིག་གནས་གསར་བརྗེའི་སྐབས་ཀྱི་དམར་དམག་གི་གོང་བའི་པིན་ཟེར་གི་འདུག་དེའི་གི་ཕྱི་འབྲེལ་གྱི་སྲིད་ཇུས་དེ་ཨ་ནི་གཏན་འབེབས་བྱས་ཡོད་རེད་ཟེར་ཏེ་ཤུགས་རྐྱེན་ཐེབས་ཡོད་རེད་ཟེར་ཏེ། ད་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་ནི། རྒྱ་ནག་གི་ད་ལྟ་ཟེར་ད་དུས་ཚོད་དེའི་ནང་ལོགས་རེད། ད་ལྟ་གི་ཉི་ཧོང་གི་གཞུང་འཛིན་ཚོགས་པ་ད་ལྟ་ཙི་མིན་ཏང་ཟེར་ཡ་གི་ཨ་ནི་ཚོགས་པ་དེ་གི་ཨན་ཕེ་ཅིན་ཧྲན་ལ་ཨ་ནི་ཐད་ཀའི་གི་ཨ་ནི་གྲོས་མོལ་བྱེད་གི་ཡོད་པ་མ་རེད། དེ་ལས་ཨ་ནི་ཁོ་ཚོ་ག་རེ་བྱེད་གི་ཡོད་རེད་ན། གཞུང་འཛིན་མ་ཡིན་པའི་ཚོགས་པ་དང་ཨ་ནི་ཉི་ཧོང་གི་དམངས་ཁྲོད་གི་ད་ཅིག་རྒྱ་ནག་གི་གྲོགས་པོ་དེ་ཚོ་ལ་འབྲེལ་བ་བྱས་ནས་དེ་ཚོ་ལ་ཨ་ནི་བསམ་བློ་བརྗེ་རེས་བྱས་ཏེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ཅིའི་ཕྱིར་དུ་ཨ་ནི་ད་ལྟ་ད་དམར་དམག་ཧོང་ཝེ་པིན་གྱིས་ཨ་ནི་སྔོན་མ་ནང་བཞིན་རིག་གནས་གསར་བརྗེ་ཆེན་མོའི་སྐབས་ཀྱི་ནང་བཞིན་དེ་དང་འདྲ་བའི་ཨ་ནི་ཕྱི་འབྲེལ་གྱི་སྲིད་ཇུས་དེ་ལག་བསྟར་བྱས་ཡ་རེད་ཟེར་ན། ང་རྩོམ་པ་པོ་ང་རང་གིས་སོ་སོ་གི་ཨ་ནི་ཉམས་མྱོང་དང་སོ་སོ་གི་བརྒྱུད་རིམ་གི་བརྒྱུད་རིམ་དང་ཉམས་མྱོང་དེ་རྨང་གཞི་བཞག་ནས་ང་རང་གིས་ཨ་ནི་ལྟ་བ་ཁ་ཤས་གཏོང་གི་ཡིན་ཟེར། ད་ལྟ་ངའི་ལག་ལ་ཨ་ནི་དེབ་མཐུག་པོ། ད་ལྟ་དེབ་དེའི་རྒྱ་ཡིག་གི་མིང་ལ་ཨ་ནི་ཏུའུ་པའོ་ཧྲི་ཚི་ཟེར་ཡ་གི་ཨ་ནི་དེབ་དེ་ཡིན་ཟེར། ད་དེ་དེབ་ཅིག་མིང་རེད། དེབ་དེའི་ནང་ལོགས་ལ་དེ་ད་བརྗོད་བྱ་མང་པོ་ཞིག་ཕྱོགས་བསྡུས་བྱེད་རྒྱུའི་དོན་བྱ་ཡིན་ཟེར། དེབ་དེའི་ནང་ལོགས་ལ་ཨ་ནི་ག་རེ་བྱས་པ་རེད་ན། རྒྱ་ནག་དམར་ཤོག་ཚོགས་པ་གི་ད་ལྟ་ཀྲུང་དབྱང་ཨུ་ཡོན་ལྷན་ཁང་གི་ཕྱི་ལོ་1966་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་གཏན་འབེབས་བྱེད་རྒྱུ་གི་ཨ་ནི་ འཛམ་གླིང་གནས་སྟངས་ཀྱི་ལམ་སྟོན་ཟེར་ཡ་ནི་དེ་འདྲ་གི་བརྗོད་བྱ་དེ་ཆགས་བསྡད་ཡོད་རེད། ད་ཞི་ཅིན་ཕིན་དང་ཡང་ན་ཝང་དབྱི་ཁོ་ཚོ་ལ་ལྟ་བུ་མཚོན་ན། ཨ་ནི་དེབ་འདི་ད་ལྟ་འཛམ་གླིང་གི་གནས་སྟངས་གི་ཨ་ནི་གནས་སྟངས་ཀྱི་འགྱུར་བ་ཟེར་ན་འདྲ། ད་གནས་སྟངས་ཀྱི་ལམ་སྟོན་ཟེར་དེབ་འདི་ཨ་ནི་ཀློག་མྱོང་མཁན་གྱི་ཨ་ནི་མི་རབས་ཅིག་ཆགས་བསྡད་ཡོད་རེད། ཀློག་པ་མ་ཚད་ད་དཔེ་དེ་ཧ་ཅང་གི་རྒྱུས་ཡོད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། ད་དེབ་དེ་གི་ཁོ་རང་ཚོ་གི་འཛམ་གླིང་གི་ལྟ་བ་དང་ཕྱི་འབྲེལ་གྱི་སྲིད་ཇུས་ལ་ཨ་ནི་ཤུགས་རྐྱེན་གཏིང་ཟབ་པོ་ཐེབས་ཡོད་རེད། ད་དེབ་དེའི་ནང་ལོགས་ནས་བརྗོད་བྱ་ཁ་ཤས་ཤིག་ལུང་འདྲེན་བྱས་ཡོད་ན་གཤམ་གསལ་ལྟར་རེད། འོད་གསལ་ལ་མཐའ་མེད་པའི་མའོ་ཙེ་ཏུང་གི་བསམ་བློ་དེ། ཨ་ནི་ཉི་ཧོང་མི་མང་གི་ཨ་ནི་གསར་བརྗེ་གི་ཁ་ཕྱོགས་དེ་ཨ་ནི་རྒྱལ་ཁབ་ཀྱི་ཁ་ཕྱོགས་དེ་ལ་ཁྲིད་ནས་ཨ་ནི་མདུན་སྐྱོད་བྱེད་ཀྱི་ཡོད་རེད། ཉེ་བའི་ལོའི་ནང་ལོགས་ལ་ལྷག་པར་དུ་སྤྱི་ལོ་1967་གི་རྗེས་ནས་ཉི་ཧོང་མི་མང་གིས་ཨ་ནི་མའོ་ཙེ་ཏུང་མའོ་ཀྲུའུ་ཞི་གི་ཨ་ནི་ག་རེ་ཟེར་དགོས་རེད། གསུང་རྩོམ་ནང་ན་ཡོད་ཡ་གི་ཨ་ནི་མང་ཚོགས་ལས་འགུལ་ཟེར་ཡ་ཨ་ནི་དེ་ནི་གཞི་རྒྱ་ཆེན་པོ་སྤེལ་གི་ཡོད་རེད། ཨ་ནི་གཞི་རྒྱ་ཆེའི་མི་མང་དེ་ཚོ་གི་གཏིང་ཟབ་པོའི་ངང་ནས་ག་རེ་ཚོར་ཡོད་རེད་ཟེར་ན། མའོ་ཙེ་ཏུང་གི་བསམ་བློ་གི་ད་གཟོད་ཨ་ནི་ཉི་ཧོང་སྐྱོབ་ཐུབ་ཀྱི་རེད་ཟེར། ཨ་ནི་དེ་འདྲ་གི་ཨ་ནི་ཤུགས་ཆེན་པོ་ཚོར་གི་ཡོད་རེད་ཟེར། ད་མའོ་ཙེ་ཏུང་གི་བསམ་བློ་གི་ཨ་ནི་ལམ་སྟོན་འོག་ནས་ཉི་ཧོང་མི་མང་གིས་ཨ་རི་ལ་ངོ་རྒོལ་བྱས་པའི་ཨ་ནི་རྒྱལ་སྤྱིའི་གི་འཐབ་རྩོད་དེ་གཏིང་ཟབ་རུ་རྒྱ་ཆེན་པོ་ཨ་ནི་དར་སྤེལ་བྱེད་ཀྱི་ཡོད་རེད། ཁོ་རང་ཚོའི་ཕྱི་ལོ་1967་དང་ཕྱི་ལོ་1968་གི་ལོ་སྟོད་ལ། ད་ལྟ་ཉི་ཧོང་དང་ཨ་རི་གི་བདེ་འཇགས་སྲུང་སྐྱོབ་ཀྱི་ཆིངས་ཡིག་དེ་གཏོར་ཡ་གི་དེ་རྩ་མེད་བཟོ་ཡ་གི་ཆེད་དུ་དང་། ད་ག་ནང་བཞིན་ཁོ་རང་ཚོ་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་འཛུགས་ཡ་དེ་ངོ་རྒོལ་བྱེད་ཡ་དང་། ད་ག་ནང་བཞིན་ཁོ་རང་ཚོ་གི་ཝེ་ཐ་ནམ་མི་མང་ལ་རྒྱབ་སྐྱོར་བྱས་ནས་ཨ་ནི་ཨ་རི་འགོག་རྒོལ་བྱེད་ཡ་གི་འཐབ་རྩོད། ད་ག་ནང་བཞིན་ཨ་ནི་ཉི་ཧོང་དང་རྒྱ་ནག་གི་གྲོགས་པོ་དེ་ཚོ་སྲུང་སྐྱོབ་བྱེད་ཡ། ད་ག་ནང་བཞིན་ཨ་ནི་ཨ་མི་རི་ཀ་གི་རྡུལ་ཕྲན་གི་གྲུ་གཟིངས་ཆེན་མོ་དེ་ཨ་ནི་ད་ལྟ་ཛོ་ཧྲི་པོ་གྲུ་ཁ་ཟེར་ཡ་ཨ་ནི་དེ་ལ་ཡོང་ཡ་དེ་ལས་བསྡད་ཆོག་ཡ་གི་བསྡད་མ་ཆོག་ཡ་གི་ཨ་ནི་ངོ་རྒོལ་ཞིག་བསྡད་ཆོག་ཡ་གི་དེ་བཀག་ཡ་གི་ཆེད་དུ་ཨ་ནི་ལས་འགུལ་སྤེལ་ཡ་གི་ཨ་ནི་བརྗོད་གཞི་མང་པོ་ཅིག་ཨ་ནི་ཡང་ནས་ཡང་དུ་ཨ་ནི་གཞི་རྒྱ་ཆེན་པོ་གི་རྒྱལ་ཡོངས་རང་བཞིན་གི་ཨ་ནི་མང་ཚོགས་གི་ཨ་ནི་འཐབ་རྩོད་བྱས་ཡོད་རེད། ཕྱི་ལོ་1967་གི་ད་ལྟ་ཆན་ཡི་རྫོང་ཟེར་ཡ་དེ་གི་ཞིང་པ་དེ་ཚོ་གིས་སོ་སོ་གི་ས་ཞིང་སྲུང་སྐྱོབ་བྱས་ནས་ཨ་ནི་དེ་ལ་དམག་མི་གི་ཨ་མི་རི་ཀ་དམག་མི་གི་ལྟེ་གནས་མ་བཙུགས་ཡའི་ཆེད་དུ་ཨ་ནི་ཁོ་རང་ཚོ་གི་ད་ལྟ་ཉེན་རྟོག་པ་2000་ཡོང་ནས་ཨ་ནི་ས་ཆ་འཕྲོག་ཡ་གི་དེ་ལ་ཨ་ནི་འགོག་རྒོལ་བྱས་ནས་ཨ་ནི་ཁོ་རང་ཚོ་གི་རྒྱལ་ཁ་ཐོབ་ཡོད་རེད། ཕྱི་ལོ་1968་གི་ཟླ་བ་དྲུག་པ་ནང་ལོགས་ད་ལྟ་ཉི་ཧོང་ཏུང་ཅིན་ཟེར་ཡ་དེ་ནི་མི་སློབ་ཕྲུག་1000་ལྷག་དང་ཨ་ནི་ཁོ་རང་ཚོ་དྲག་གནོན་བྱེད་མཁན་གི་ཉེན་རྟོག་ངོ་ལོག་གི་ཉེན་རྟོག་པ་1500་བར་ཨ་ནི་ཁོ་རང་ཚོ་གི་འཐབ་འཛིང་ཆེན་པོ་བྱུང་བ་རེད། མཐའ་མཇུག་ཨ་ནི་ཉེན་རྟོག་པ་གི་ ཉེན་རྟོག་པ་འགག་ཐུབ་ནས་ཨ་ནི་བཀའ་བཅག་རེད། ཨ་ནི་ད་དེ་ལྟ་བུའི་འཐབ་རྩོད་མང་པོ་གི་ནང་ལོགས་ནས་མང་ཚོགས་ཀྱི་ཨ་ནི་མའོ་ཀྲུའུ་ཞི་གི་ཨ་ནི་པར་མགོ་ར་ལག་པ་གི་འཆང་ཡ་ག་རེ་ཟེར་དགོས་རེད། མགོ་ལ་བཏགས་ནས་འགྲོ་ཡ་ཅིག་ག་རེ་ཡ་ལག་པ་གི་བཅག་གིན་འགྲོ་ཡ་དང་། མའོ་ཙེ་ཏུང་གི་ཨ་ནི་བསམ་བློ་ཁྲི་ལོ་བརྟན་པར་ཤོག་ཟེར་ཡ་གི་དར་ཆ་ཟེར་ནས་ཟེར་ཡ། ཡང་ན་མའོ་ཀྲུའུ་ཞི་གི་གསུང་དེ་འདྲ་ཨ་ནི་འཕྲེད་དར་འཁྱེར་ནས་ཨ་ནི་ཕར་དགྲ་བོ་ལ་ཕར་རྒོལ་བྱེད་ཡ་རེད་ཟེར། ད་དེ་དེབ་དེའི་ནང་གི་བརྗོད་བྱ་ལུང་འདྲེན་རེད་ཟེར། ད་ལྟ་གི་དེབ་འདི་འཛམ་གླིང་གི་གནས་སྟངས་སྐོར་གྱི་ལམ་སྟོན་ཟེར་བའི་དེབ་འདི་པར་སྐྲུན་བྱས་པའི་དུས་སྐབས་དེ་གི་རྒྱ་ནག་དང་འདྲ་བོ་ཡིན་པ་དེ་ཅིག་གནས་སྟངས་འདྲ་བོ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ན་ད་ལྟ་ཡིན་ན་ཡང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཨ་ནི་རྒྱ་ནག་ཁེར་རྐྱང་གི་གནས་སྟངས་ལ་ཧང་ཡོད་ཡ་གི་དེ་འདྲ་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་སྒང་ལ་ད་རྒྱལ་སྤྱིའི་གི་གྲོགས་པོ་མང་རུ་བཏང་ཡ་གི་ཆེད་དུ་རྒྱ་ནག་དམར་ཤོག་ཏང་ཀྲུང་དབྱང་གིས་ཨ་ནི་བཀའ་ག་རེ་ཕེབས་ཡོད་རེད་ཟེར་ན། དམངས་ཁྲོད་ན་ཡོད་ཡ་གི་ཨ་ནི་རྒྱ་ནག་ལ་དགའ་མཁན་གྱི་ཕྱོགས་དེ་ལ་ཨ་ནི་མཐུན་སྒྲིལ་བྱེད་དགོས་པ་རེད། དེ་མཐུན་སྒྲིལ་བྱས་ནས་ཨ་ནི་ངོ་རྒོལ་བྱེད་མཁན་གྱི་འགོ་ཁྲིད་དེ་ཚོ་ཨ་ནི་ཁེར་རྐྱང་ལ་ཕུད་དགོས་པ་རེད་ཟེར་ཡ་དེ་རེད། ད་མའོ་ཙེ་ཏུང་གི་བསམ་བློ་གི་ཤུགས་རྐྱེན་གཏིང་ཟབ་པོ་ཐེབས་རྒྱུ་གི་ཞི་ཅིན་ཕིང་དང་ཝང་དབྱི་ལྟ་བུ་མཚོན་ན་ཡང་ཡང་བསྐྱར་རིག་གནས་གསར་བརྗེ་ཆེན་མོའི་སྐབས་ཀྱི་ཕྱི་འབྲེལ་གྱི་སྲིད་ཇུས་དེའི་ནང་ལ་འགྲོ་གི་ཡོད་ཡ་གི་རྒྱུ་མཚན་ཡང་འདི་ནས་བྱུང་བ་རེད། ད་ཞི་ཅིན་ཕིང་སྲིད་གཞུང་གི་ད་ལྟ་ཡིན་ན་ཡང་ད་ལྟ་དེབ་འདི་འབྲི་དུས་རེད། ཨན་པེ་ཅིན་སན་ལ་ཨན་པེ་ཅིན་སན་གྱི་སྲིད་གཞུང་ལ་འཛིན་པའི་ངོས་འཛིན་བྱེད་སྟངས་དེ་ཨ་ནི་ངོ་ལོག་གི་སྟོབས་ཤུགས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་གཞན་ད་ལྟ་དམངས་གཙོའི་ཚོགས་པ་དང་ཨ་ནི་ཉི་ཧོང་གི་རྒྱ་ནག་གི་གྲོགས་པོ་ཟེར་ཡ་དེ་ཚོ་ཨ་ནི་ཁོ་རང་ཚོ་འཛིང་གི་སྲིད་དགོས་ཡ་རྒྱུ་མཚན་ཡང་ཁོ་རང་ཚོ་ལ་འདས་ཟིན་པའི་མའོ་ཙེ་ཏུང་གི་གསུང་བཤད་ཀྱི་ཤུགས་རྐྱེན་གཏིང་ཟབ་པོ་ཐེབས་ཡོད་ཡ་གི་དངོས་ཡོད་གནས་ཚུལ་དང་འབྲེལ་བ་མེད་པ་ཅིག་མ་རེད། དེ་ནས་ད་ད་རེས་ངོ་སྤྲོད་བྱེད་ཡ་དོན་ཚན་གཉིས་པ་དེའི་ནང་འགོ་བརྗོད་ལ། རྒྱ་ནག་གི་ལོ་རྒྱུས་བཟོ་བཅོས་རིང་ལུགས་དེ་ད་གཟོད་གནད་དོན་ཆེ་ཤོས་དེ་ཆགས་ཡོད་རེད་ཟེར། ཡང་ན་གནད་དོན་གནད་འགག་ཆགས་ཡོད་རེད་ཟེར་ཡ་དེ་རེད། དེས་ན་དམར་དམག་གིས་ཨ་ནི་ཡག་པོ་མཐོང་གི་ཡོད་ཡ་གི་དམངས་ཁྲོད་ཀྱི་ཉི་ཧོང་དང་རྒྱ་ནག་གི་གྲོགས་པོ། ཉི་ཧོང་པ་རྒྱ་ནག་གི་གྲོགས་པོ་ཟེར་ཡ། དེ་ཚོ་གིས་ག་རེ་བྱེད་དགོས་པ་རེད་དམ་ཟེར་དྲི་བ་ཅིག་དྲིས་ཡ་ན། ཡང་ན། ཉི་ཧོང་པ་ཨ་ནི་རྒྱ་ནག་གི་གྲོགས་པོ་མི་སྣ་དེ་ཚོས་ག་འདྲ་རྣམ་པ་ཅི་འདྲ་ཞིག་གི་ངང་ནས་ཨ་ནི་རྒྱ་ནག་ལ་ཨ་ནི་རྒྱ་ནག་དང་འབྲེལ་བ་བྱེད་དགོས་པ་རེད་ཟེར་དྲི་བ་ཅིག་དྲིས་ཡ་ན། ད་རྒྱ་ནག་ག་འདྲ་ཅིག་ལྟ་དགོས་རེད། རྒྱ་ནག་ག་འདྲ་ཅིག་ངོས་འཛིན་བྱེད་དགོས་རེད་ཟེར་ཡ་གནད་དོན་དེ། ཉི་ཧོང་གི་བསམ་བློ་ནང་ལོགས་ནས། བསམ་བློ་པ་གི་ནང་ལོགས་ནས་ཨ་ནི་ཁོ་ཚོ་རིགས་གཉིས་འདྲ་བོ་ཆགས་བསྡད་ཡོད་རེད་ཟེར། ད་སྤྱི་ཚོགས་རིང་ལུགས་ཉམས་རྒུད་སུ་འགྲོ། སྤྱི་ཚོགས་རིང་ལུགས་ཉམས་རྒུད་སུ་འགྲོ་བ་དང་། ད་སྤྱི་ཚོགས་རིང་ལུགས་ཨ་ནི་སྤྱི་ཚོགས་རིང་ལུགས་ཀྱི་རྒྱལ་ཁབ་ཁ་ཤས་ཡིན་ཀྱང་ལྷག་མེད་པའི་ཨ་ནི་ད་ལྟ་གི་གནས་སྟངས་དེའི་སྐབས་སུ། ཉི་ཧོང་གི་རྒྱ་ནག་གི་གྲོགས་པོ་མི་སྣ་ཟེར་ཡ་དེ་ཚོ་གི་མུ་མཐུད་དུ་མར་ཁེ་སི་དང་ལེ་ཉིན་གྱི་བསམ་བློ་གི་ བསམ་བློ་དེ་ནི་ཡག་པོ་ཡིན་ཡ། ཅིག་ལེགས་པོ་ཡིན་ཡ་གི་བསམ་བློ་དང་། ཨ་ནི་མར་ཁེ་སི་ལེ་ནིན་མར་ཁེ་སི་ལེ་ནིན་གི་བསམ་བློ་ལག་བསྟར། མར་ཁེ་སི་ལེ་ནིན་གི་རིང་ལུགས། མར་ཁེ་སི་ལེ་ནིན་རིང་ལུགས་ཀྱི་བསམ་བློ། རྒྱལ་ཁབ་སོ་སོ་ནས་ལག་བསྟར་བྱས་ན་ད་གཟོད་མིའི་རིགས་ཀྱི་ཨ་ནི་ཞིང་ཁམས་སུ་གྱུར་གྱི་རེད་ཟེར་ཡ། ཨ་ནི་མུ་མཐུད་དུ་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། ད་འདི་ལྟ་བུའི་ཉི་ཧོང་གི་རྒྱ་ནག་ཉི་ཧོང་པ་རྒྱ་ནག་གི་གྲོགས་པོ་ཟེར་ཡ་མི་སྣ་དེ་ཚོ་གི། དེ་ཚོ་ཨ་ནི་ཁོ་རང་ཚོ་བསམ་བློ་གི་དེ་ལྟ་བུའི་ག་རེ་ཟེར་དགོས་རེད། སྟོང་སེམས་རང་བཞིན་གྱི་ཨ་ནི་བསམ་བློ་དེའི་ནང་ནས་ད་ལྟ་ད་གཟོད་ད་ཐར་ཐུབ་ཀྱི་ཡོད་མ་རེད། དེ་སྔོན་སྤྱི་ཚོགས་རིང་ལུགས་རྒྱལ་ཁབ་ནང་ནས་འཚོ་བ་རོལ་མྱོང་བའི་ང་ལྟ་བུ་མཚོན་ན། ངས་མ་བཤད་ཐབས་མེད་ཀྱི་སྐད་ཆ་ག་རེ་རེད་ཟེར་ན། ཉི་ཧོང་པ་རྒྱ་ནག་གྲོགས་པོ་ཡིན་ཟེར་མཁན་གྱི་མི་སྣ་དེ་ཚོ་གི་བསམ་བློ་དེ་རྩ་བ་ནས་ནོར་རྒྱུ་རེད་ཟེར། དེ་མ་བཤད་རང་བཤད་རེད་ཟེར། ཨ་ནི། དམར་གསོད་ཆེན་མོ་ལག་བསྟར་བྱེད་མཁན་གྱི་ཨ་ནི་སུའུ་ལེན་སུའུ་ཝེ་ཡར་དང་། ད་ག་ནང་བཞིན་མྱི་དུང་ཕྱུར་མང་པོ་བརྟག་ཞིབ་ཐེབས་མཁན་གྱི་རང་གི་རྒྱལ་ཁབ་ཀྱི་ཨ་ནི་མི་སེར་བརྟག་ཞིབ་ཐེབས་རྒྱུ་གི་རྒྱ་ནག་འདི་ཚོ་གི་ནི་ཨ་ནི་རྩ་བ་ཉིད་ནས་ཅིག་བསྟོད་པ་བྱེད་ས་དང་ཨ་ནི་ལམ་ལུགས་ལག་ཅིག་ཡག་པོ་ཅིག་ཡིན་པ་གི་དེ་འདྲ་གི་ལེགས་པོ་ཅིག་རེད་ཟེར་ཡ་རིན་ཐང་རྩ་བ་ནས་ཡོད་མ་རེད། རྒྱ་ནག་དང་སུའུ་ཝེ་ཡ་གི་སྤྱི་ཚོགས་རིང་ལུགས་པ་དེ་ཚོ་གི་ གྲངས་ལས་འདས་པའི་ཨ་ནི། གྲངས་ལས་འདས་པའི་ཨ་ནི། མི་ཆོས་ལས་འགལ་བའི་ཨ་ནི་ཉེས་པ་བསགས་ཡོད་རེད། ད་དུས་རབས་21་གི་ནང་ལ་ཡང་སླེབས་ཚར་བའི་ད་ལྟ་དེ་ན། ད་ལྟ་རིག་གནས་གསར་བརྗེ་གི་ཨ་ནི་ག་རེ་ཟེར་དགོས་རེད། རྙོག་གླེང་གི་དང་ཨ་ནི་ཟང་ཟིང་གི་ཨ་ནི་དེ་དུས་ཚོད་དེ་ཨ་ནི་རྫོགས་ཚར་རེད། ད་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་ཨ་ནི་ཅིག་འཛམ་གླིང་ནས་ཅིག་ག་རེ་ཟེར་དགོས་རེད། ང་རྒྱལ་ཆེན་པོ་ཆགས་ཡ་གི་ཨ་ནི་འཛམ་གླིང་གི་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་སོ་སོ་གི་འབངས་མི་སེར་གྱི་ཨ་ནི་སྨྲ་བརྗོད་རང་དབང་ལ་ཚོད་འཛིན་དང་། ལྷག་པར་དུ་ཁྱིམ་མཚེས་རྒྱལ་ཁབ་ཀྱི་མི་རིགས། དཔེ་བཞག་ན་སོག་པོ་དང་ཡུ་གུར་དང་བོད་པ་ལ་གདུག་རྩུབ་ཆེན་པོ་གི་དྲག་གནོན་གྱི་དྲག་གནོན་དེ་མུ་མཐུད་དུ་བྱེད་བཞིན་པའི་དེ་རིང་བར་དུ་བྱེད་བཞིན་མུ་མཐུད་དུ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་དུས་རབས་ཕྱེད་ཀ་སྔོན་གྱི་ཧ་ཅང་གི་གདུག་རྩུབ་ཆེ་བ་དང་། ཨ་ནི་གཏོར་བརླག་ཆེན་པོ་བྱེད་ཡ་དེ་འདྲ་གི་ལས་འགུལ་ཉུང་རུ་སོང་ཡོད་གྲང་། ད་དེ་གི་གནས་སྟངས་དེ་ག་འདྲ་ཅིག་རེད་ཟེར་ན། གོམ་པ་50་བྲོས་མཁན་དེ་གི་གོམ་པ་100་བྲོས་རྒྱུ་དེ་ལ་ཨ་ནི་འཕྱ་ལད་རྒྱག་གི་ཡོད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་དེ་རེད། ད་50不笑北部ཟེར་ཡ་དེ་གཏམ་དཔེ་ཅིག་རེད། དེ་གཏམ་དཔེ་དེ་ག་རེ་ཞིག་དགོས་ན། མྱི་བློ་ཁོག་མེད་རྒྱུ་གཉིས་ཨ་ནི་ད་ཅིག་དགྲ་འདྲ་བོ་འཇིགས་སྣང་འདྲ་བོ་བྱུང་བྲོས་རེད་ཟེར། བྲོས་ནས་གཅིག་བྲོས་ནས་གོམ་པ་100་ཐམ་པ་བྲོས་སོང་བ་རེད་ཟེར། གཅིག་གོམ་པ་50་མ་གཏོགས་བྲོས་ཡོད་མ་རེད་ཟེར། ད་དེ་གོམ་པ་50་འགྲོ་མཁན་གྱི་དེ་ག་ཨ་ཁྱོད་ངོ་ཚ་ཡ་མི་འདུག་བློ་ཁོག་ཆེ་ཡ་མི་འདུག་ཨ་ནི་གོམ་པ་100་ཐམ་པ་བྲོས་འདུག་ཟེར། ཨ་ནི་ད་ཡིན་ཡ་གཉིས་ཆ་གཅིག་པ་རེད། ཅིག་ང་ཚོ་གཏམ་དཔེ་ཅིག་ཡོད། ཁྭ་ཏ་གི་ཁྭ་ཏ་ཕག་པ་སྒང་ལ་བ་ནས་ཨ་ནི། ཕག་པ་ཁྱོད་ནག་པོ་རེད་ཟེར་བཤད་ཀྱི་ཡོད་རེད་ཟེར་ཡ་དེ་དཔེ་འདྲ་བོ་ཅིག་རེད། ད་ཁོ་གཉིས་ཅིག་འདྲ་བོ་འདྲ་བོ་ཆགས་ཀྱི་ཡོད་ཡ། ཉེས་ཆད་བློ་ཁོག་མེད་ནས་བྲོས་རྒྱུ་གི་ཉེས་ཆད་སྡུག་ཅག་ཡིན་པ་གི་གནས་སྟངས་དེ། ད་རྒྱ་ནག་གི་དེ་རུ་བྱེད་མཁན་སྔོན་དང་ད་ལྟ་གི་དེ་གཉིས་ལ་ཁྱད་པར་ཆེན་པོ་ཡོད་པ་མ་རེད་ཟེར། ད་གདུག་རྩུབ་བྱེད་སྟངས་དེ་ལ་ཁྱད་པར་མི་འདུག་ཟེར་དེ་རེད། ད་2014་གི་ནང་ལ་སླེབས་དུས་སྒང་ལ་བོད་པ་གི་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་འབོར་དེ་100་ལྷག་ལ་སླེབས་ཚར་རེད། ད་ནང་པ་ལ་དད་པ་བྱེད་མཁན་གྱི་ལྷག་བསམ་རྣམ་དག་གི་དད་པ་བྱེད་མཁན་གྱི་ཁོ་རང་ཚོ་ལྟ་བུ་མཚོན་ན་གཉའ་གནོན་དེ། གཉའ་གནོན་བྱེད་མཁན་དེ་ལ་ཨ་ནི་དྲག་པོ་གི་བྱ་སྤྱོད་གང་ཡང་སྤེལ་ཡོད་མ་རེད། ཨ་ནི་ཐོག་མཐའ་བར་གསུམ་དུ་སོ་སོ་རང་ལུས་མེར་སྲེག་བཏང་ནས་ཨ་ནི་ངོ་རྒོལ་བྱེད་ཀྱི་ཡོད་རེད། ང་ལྟ་བུ་མཚོན་ན་ང་སྐྱེས་ས་དེ་ཨ་ནི་སོག་པོ་ཡིན། ང་རང་ཨ་ནི་རྒྱ་ནག་པ་མིན་པའི་རྐྱེན་གྱིས། ཨ་ནི་ངས་རང་བཞིན་གྱིས་ཨ་ནི་རྒྱ་ནག་གི་དམར་དམག་གི་ལོ་རྒྱུས་དང་ལྟ་བ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། བསྟོད་པ་དང་དེ་ལ་ངོས་ལེན་བྱེད་ཐུབ་ཀྱི་མ་རེད། ཨ་ནི་དམར་དམག་གི་ལོ་རྒྱུས་ཀྱི་ལྟ་བ་དེ་ཡང་ངས་ངོས་ལེན་བྱེད་ཐུབ་ཀྱི་མ་རེད། ངས་གོང་ནས་བཤད་ཡ་ནང་བཞིན་ངའི་ཕ་ཡུལ་ལྷོ་སོག་ཡུལ་ལ་ཨ་ནི་སོག་པོའི་རྒྱལ་ཁབ་དང་ཡོངས་སུ་མཚུངས་པའི་ཨ་ནི་དཔལ་ཡོན་ཡོད་རེད། ཨ་ནི་སོག་པོའི་རྒྱལ་ཁབ་དང་སོག་པོའི་རྒྱལ་ཁབ་ཀྱི་དཔལ་ཡོན་གཅིག་མཐུན་ཡོད་མཁན་གྱི་ཨ་ནི་ཚོགས་སྡེ་རེད། ད་ཕྱི་ལོ་1811་གི་ལོ་ལ་སོག་པོ་གི་བྱང་རྒྱུད་ཀྱི་ཕྱེད་ཀ་ཨ་ནི་དེ་ལ་སྤྱིར་བཏང་གི་བཤད་སྲོལ་ཡིན་ན་ཨ་ནི་ཕྱི་སོག་ཟེར་ཡ་དེ་ཨ་ནི་ཡོངས་སུ་ཨ་ནི་རང་བཙན་ཐོབ་པ་རེད། ད་ཡིན་ན་ཡང་ནང་སོག་ཟེར་ཡ་ས་ཆ་དེ་ཨ་ནི་རྒྱ་ནག་གི་འདི་ལ་ཁོ་ཐ་སྙད་དེ་ཅུང་ཧྥ་ཟེར་འདུག་ཅུང་ཧྥ་གི་ཐ་སྙད་ཅིག་ཅུང་ཧྥ་ཟེར་ཡ་འདི་ད། ཐ་སྙད་འདིའི་བསྒྱུར་ཡ་དེ་མང་པོ་མ་འདྲ་ཡ་མང་པོ་ཅིག་འདུག་ཁ་ཤས་ཀྱིས་ཅིག་བཙན་དམག་འདྲ་བོ་དེ་འདྲ་གི་འདུག་གང་ལྟར་ཀྱང་ད་དེ་མང་པོ་ཡོད་རེད། དཔེར་ན་ད་བོད་ལ་མཚོན་ན་རྒྱ་ནག་དམར་ཤོག་མ་ཡོང་སྔོན་ལ་ཁམས་ཕྱོགས་ཀྱི་ལི་ཝུན་ཧུའེ་ཟེར་ཡ་དང་ཨ་མདོ་ཕྱོགས་ཀྱི་མ་ཇག་ཚང་མ་ཧྥང་ཚང་འདི་ཚོ་ཚང་མ་ཨ་ནི་ཅུང་ཧྥ་ཟེར་ཡ་དེ་ངོས་འཛིན་བྱེད་དགོས་རེད། ཁོ་རང་ཚོ་གཞུང་གཅིག་གི་མངའ་ཁོངས་ན་མེད་ཡ་ཅིག་སོ་སོ་གི་དམག་གི་སྟོབས་ཤུགས་དང་སོ་སོ་གི་ས་ཆ་ཇེ་བཟང་བྱས། དེ་ནས་སོ་སོ་གི་ཅིག་རྒྱལ་པོ་ནང་བཞིན་ཨ་ནི་དེ་ལ་དབང་སྒྱུར་བྱེད་མཁན་གྱི་དམག་གི་སྟོབས་ཤུགས་དེ་ལ་ཟེར་གོ་རེད། དེ་ད་ནང་སོག་ལྟ་བུ་མཚོན་ན་རྒྱ་ནག་གི་དེ་ལྟ་བུའི་ཨ་ནི་ད་བཙན་བཟུང་བྱེད་རྒྱུ་བཙན་བཟུང་བྱེད་ཡ་རེད་ཟེར། ད་དེའི་རྗེས་སུ་སོག་པོ་མི་མང་གིས་ཨ་ནི་ཉི་ཧོང་པ། སྐམ་ས་ཆེན་མོ་ལ་ཡོང་མཁན་གྱི་ཉི་ཧོང་པ་དང་ཨ་ནི་ཉི་ཧོང་པ་དེ་བེད་སྤྱོད་བྱས་ནས་རེ་བ་ག་རེ་བྱས་ཡོད་ན། སོ་སོའི་རང་བཙན་གྱི་དམིགས་ཡུལ་འགྲུབ་ཡ་ཆེད་དུ་ཨ་ནི་ཉི་ཧོང་མཉམ་དུ་ཨ་ནི་འབྲེལ་བ་བྱས་ནས། ཨ་ནི་ཉི་ཧོང་མཉམ་དུ་ཨ་ནི་ཉི་ཧོང་བེད་སྤྱོད་བྱས་ནས་ཨ་ནི་ཁོ་ཚོ་རེ་བ་ག་རེ་བྱས་ཡོད་ན། རྒྱ་ནག་ནས་རང་བཙན་བྱེད་ཡ་གི་ཨ་ནི་དེ་ལ་འབད་བརྩོན་དཔའ་ངར་ལྡན་པའི་སྒང་ནས་ཨ་ནི་འཐབ་རྩོད་བྱེད་ཡ་རེད་ཟེར། ཨ་ནི་ཉི་ཧོང་པ་གི་རང་བཞིན་གྱི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་གྱི་ཆེད་དུ། ད་སུའུ་ལེན་སུའུ་ཝེ་ཨར་དང་རྒྱ་ནག་གི་འཐབ་ཇུས་ཀྱི་ནང་ནས་ཨ་ནི་སུའུ་ལེན་དང་ཨ་ནི་རྒྱ་ནག་ལ་ཁ་གཏད་བཅག་ཡ་གི་དེའི་འཐབ་ཇུས་ནང་ནས་ཨ་ནི་སོག་པོ་བེད་སྤྱོད་བྱེད་ཡ་རེད། ད་དེ་འདྲ་ཡིན་ན་ཡང་། དཔེར་ན་ཨ་མི་རི་ཀ་གི་འགུལ་སྐྱོད་རྒྱག་པའི་ལོ་རྒྱུས་སྨྲ་བ་ཟེར་ཡ་གི་རྩོམ་པ་པོ་ཨོ་ཝེན་ལ་ཐི་མོར་ ཟེར་གོ་ནོ་དེ་གི་བྱས་པ་ནང་བཞིན། དེ་ག་རེ་བྱས་ཡོད་རེད་ཟེར་ན། སོག་པོའི་མི་མང་གི་མི་རིགས་རིང་ལུགས་དང་ཉི་ཧོང་གི་ཨེ་ཤེ་ཡ་ཆེན་མོའི་རིང་ལུགས་གཉིས་ཀྱི་བསམ་བློ་ནི། ཨ་ནི་གཅིག་གཅིག་ལ་དགའ་ཡ་དང་གཅིག་གཅིག་ལ་བརྩེ་བ་ཡོད་ཡ་དེ་འདྲ་རེད་ཟེར། ཨ་ནི་དེ་འདྲ་བྲིས་ཡོད་རེད་ཟེར། ད་ཉི་ཧོང་དམག་གི་ཕམ་ཁ་བྱུང་བའི་རྗེས་སུ་ལྷོ་སོག་ཡུལ་གི་ཨ་ནི་སོག་པོ་དེ་ཚོ་གི་རེ་བ་ག་རེ་རེད་ཟེར་ན། ཨ་ནི་སོག་པོ་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་གཅིག་གྱུར་བྱེད་ཡ་དེའི་རེ་བ་བྱེད་ཡ་རེད། ཡིན་ན་ཡང་ད་རྒྱལ་ཁབ་ཆེན་པོའི་བར་རོལ་ལ་ཨ་ནི་ཁོ་རང་ཚོ་ཨ་ནི་གཅིག་པུ་གི་ཨ་ནི་ད་ཆིངས་ཡིག་དེ་འདྲ་བཞག་ནས། ཡར་ད་ཆིངས་ཡིག་ཟེར་ཡ་དེ་བཞག་ནས། ཨ་ནི་ད་ལྟ་ད་དེ་ནས་བཟུང་སྟེ་ཨ་ནི་ལྷོ་སོག་ཡུལ་དེ་ཨ་ནི་དེ་རིང་བར་དུ་ཨ་ནི་རྒྱ་ནག་གིས་བཙན་བཟུང་བྱས་ཡོད་རེད། ད་ཡར་ད་ཚོགས་འདུ་ཟེར་ཡ་དེ་དེ་གསུང་བའི་སྒོ་ནས་ཨ་ནི་ཁོ་རང་ཚོ་ཚོགས་པའི་སྐབས་སུ། དེའི་ནང་ལོགས་ལ་ཨ་ནི་སོག་པོ་མི་གཅིག་ཡང་ཨ་ནི་མཉམ་ཞུགས་བྱས་ཡོད་མ་རེད། ད་སོག་པོའི་མི་མང་གིས་དེ་ལྟ་བུའི་ལོ་རྒྱུས་བརྒྱུད་རིམ་དེ་ག་འདྲ་ཅིག་ཨ་ནི་བརྒྱུད་ཡོང་བ་རེད་ཟེར་ཡ་དེ། དེབ་འདིའི་གི་ཨ་ནི་ད་དེབ་འདིའི་གི་སྟོད་ཆ་གི་ཕྱོགས་ནས་ཨ་ནི་ང་ཚོས་ད་དེ་བགྲོ་གླེང་བྱས་ཚར་རེད་ཟེར། ད་འདི་སོག་དམག་བོད་ལ་མ་སླེབས་སྔོན་གི་ཨ་ནི་སོག་དམག་སོག་པོ་རྟ་དམག་བྱུང་སྟངས་ནི་དེ་ཁོ་གི་བརྒྱུད་རིམ་ཅིག་ཡོད་རེད། དེ་ཞིག་ཁོ་རེད། ད་རྒྱ་ནག་གིས་ཨ་ནི་མི་རིགས་གཅིག་གྱུར་ཟེར་ཡ་གི་ཨ་ནི་འདུན་པ་དེ་ཨ་ནི་ཐའེ་ཝན་དང་ཧོང་ཀོང་དང་ཨའོ་མོན་ལ་སོགས་པ་གི་གཅིག་གྱུར་གྱི་སྒང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་སོག་པོ་སྤུན་ཟླ་གི་མི་རིགས་གཅིག་གྱུར་ཟེར་ཡ་དེ་ལ་ཨ་ནི་སྐྱོན་བརྗོད་བྱས་ནས་དེ་ཁ་བྲལ་གི་ལས་འགུལ་རེད་ཟེར་བཤད་ཀྱི་ཡོད་རེད། ད་འདས་པའི་དུས་ཚོད་ནང་ལོགས་ལ་སོག་པོ་གིས་ཨ་ནི་ཉི་ཧོང་བེད་སྤྱོད་བྱས་ནས་ཨ་ནི་རྒྱ་ནག་ལས་ཨ་ནི་རང་བཙན་བྱེད་ཡག་གི་ཐབས་ཤེས་འཐེན་རེད། ད་རྒྱ་ནག་གཞུང་གིས་ཨ་ནི་སྐབས་དེ་གི་ཨ་ནི་མི་རིགས་རང་ཐག་རང་གཅོད་ཀྱི་འཐབ་རྩོད་བྱེད་མཁན་གྱི་ལོ་རྒྱུས་དེ་ཨ་ནི་དེ་ལ་ཨ་ནི་ཁོ་རང་ཚོ་འཁོན་སེམས་བཟུང་ནས་ཨ་ནི་འཁོན་ལན་སློག་པ་རེད། ཨ་ནི་སོག་པོ་ཁྲི་མང་པོ་ཨ་ནི་དམར་གསོད་བཏང་རེད། ད་སོག་པོ་མི་མང་ཨ་ནི་དམར་གསོད་ཆེན་མོ་གཏོང་རྒྱུ་གི་དོན་རྐྱེན་དེ་ངའི་དེབ་དུ་ཤིང་མེད་པའི་རྩྭ་ཐང་། ནང་སོག་གི་ཨ་ནི་རིག་གནས་གསར་བརྗེ་ཆེན་མོ། དམར་གསོད་ཆེན་མོ་དངོས་བྱུང་ཐོ་འགོད་ཟེར་ཡ་དེབ་དེ་2009གི་ལོ་ད་ལྟ་པར་སྐྲུན་བྱེད་རྒྱུ་དེབ་དེའི་ནང་ལ་ཨ་ནི་གསལ་བོ་བྱས་ནས་བྲིས་ཡོད་ཟེར། ཨ་ནི་ངའི་རེ་བ་ལ་ཨ་ནི་དེ་ཀློག་ཡ་མི་ཚང་མ་དེ་ཀློག་ཡ་རེ་བ་ཡོད་ཟེར། ད་སོག་པོ་མི་རིགས་རྩ་མེད་བཟོ་ཡ་གི་དམར་གསོད་ཆེན་མོའི་སྐོར་ལ། ད་སོག་པོ་གི་མི་གཅིག་གིས་གསར་འགོད་པ་གཅིག་གིས་ཨ་ནི་འདི་ལྟ་བུའི་ཨ་ནི་ལྟ་བ་གཅིག་བཏོན་ཡོད་པ་རེད་ཟེར། ད་དེ་ལུང་འདྲེན་བྱེད་རྒྱུ་རེད། རྒྱ་ནག་པ་དེ་ཚོ་གིས་ག་རེ་བྱེད་དགོས་པ་རེད་ན། ཉི་ཧོང་གི་ནན་ཅིན་ནས་རྒྱ་ནག་འབུམ་གསུམ་དམར་གསོད་བཏང་བ་རེད་ཟེར་དེ་བྱེད་དགོས་པ་རེད་ཟེར། ད་དེ་དངོས་ཡོད་གནས་ཚུལ་ཡིན་རང་ཟེར། མི་འབོར་འབུམ་གསུམ་དེ་སྐབས་དེའི་ཨ་ནི་ དུང་ཕྱུར་4་ཡོད་ཡ་གི། ཐེར་འབུམ་4་ཡོད་ཡ་གི་ཨ་ནི་མི་འབོར་དེའི་གི་བརྒྱ་ཆ་གི་གྲངས་ཆུང་། བརྒྱ་ཆ་གི་གྲངས་ཆུང་ཀླད་ཀོར་ཚེག་75་ཙམ་རེད། ཨ་ནི་རྒྱ་ནག་ལ་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། རྡུང་རྡེག་ཐེབས་ཡ་དེ་ཨ་ནི་དེ་འདྲ་ཤུགས་ཆེན་པོ་ཐེབས་ཡོད་མ་རེད། དེ་དང་བསྡུར་བ་ཡིན་ན། ཉམ་ཆུང་གི་སོག་པོའི་མི་རིགས་ལ་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ། ཉམ་ཆུང་གི་སོག་པོའི་མི་རིགས་ཀྱི་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་བྱུང་རྒྱུ་གི་གནས་སྟངས་དེ་ཧ་ཅང་གི་ཚབས་ཆེན་པོ་ཆགས་ཡོད་རེད། ད་ས་དེ་རིང་བར་དུ་ན་དེ་ཡང་བསྐྱར་སྐྱེ་ཡ་སོས་ཡ་གི་ཨ་ནི་ཐབས་ཤེས་མེད་ཡ་དེ་འདྲ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་གསར་འགོད་པ་འདི་གིས་ངོས་འཛིན་བྱེད་སྟངས་ལ་སོག་པོའི་མི་མང་སོག་པོ་བ་ལ་ཨ་ནི་མི་རིགས་རྩ་མེད་བཟོ་ཡ་གི་དམར་གསོད་ཆེན་མོ་བྱེད་རྒྱུ། དེའི་གི་ནང་ལོགས་ནས་ཨ་ནི་ད་འདས་གྲོངས་སུ་སོང་རྒྱུ་གི་མིའི་གི་གྲངས་འབོར་དེ་འབུམ་3་སླེབས་ཀྱི་འདུག་ཁོ་རང་གིས་རང་ཉིད་ཀྱི་ཨ་ནི་བརྟག་དཔྱད་བྱེད་རྒྱུའི་གྲུབ་འབྲས་དེ་བཏོན་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ཉི་ཧོང་གི་ཨ་ནི་དེ་ལ་དགོངས་སེལ་བྱེད་དགོས་ཟེར། ངོ་མ་ནན་ཅིང་དམར་གསོད་ཆེན་མོ་དེ་དགོངས་སེལ་བྱེད་དགོས་ཟེར་གོ་རེད། དོན་དངོས་སུ་ཉི་ཧོང་གིས་ཐེངས་མང་པོ་ལ་ནི་དགོངས་སེལ་ཞུས་ཚར་རེད། དེ་མ་ཚད་གཞུང་གི་ངོས་ནས་དཔེ་དེ་རྒྱ་ནག་ལ་རོགས་སྐྱོར་འདྲ་མི་འདྲ་བྱས་ཡོད་རེད། དེ་མ་ཚད་དངོས་ཡོད་གནས་ཚུལ་ཡོད་སྒང་ནས་ཨ་ནི་ད་འགྲོ་སོང་རྒྱ་ཆེན་པོ་གི་ཨ་ནི་གུན་གསབ་སྤྲད་ཡོད་རེད། ཡིན་ན་ཡང་ད་རྒྱ་ནག་སྲིད་གཞུང་གིས་ནམ་ཡང་ཨ་ནི་སོག་པོ་དང་ཡུ་གུར་དང་བོད་པ་མི་མང་ལ་ཁོ་རང་ཚོ་འདས་ཟིན་པའི་བྱེད་སྟངས་ལ་གི་སྒང་ནས་ཨ་ནི་དགོངས་སེལ་དང་གུན་གསབ་ཅི་ཡང་སྤྲད་མྱོང་བ་མ་རེད། ད་ལྟ་ཡིན་ན་རྒྱ་ནག་གཞུང་གིས་ག་རེ་ནན་བརྗོད་བྱེད་ཀྱི་ཡོད་རེད་ན། སོ་སོ་གི་རང་ཉིད་ཀྱི་ཟས་བཅད་དེ་ནི་ཨ་ནི་ནུབ་ཡུ་རོབ་གི་ཨ་ནི་བཙན་དབང་ནས་ཨ་ནི་རང་བཙན་ཐོབ་ཡ་གི་དྲང་བདེན་གི་བདེན་པ་གི་ཨ་ནི་ལོ་རྒྱུས་ཡིན་ཟེར་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་། རྒྱ་ནག་སྲིད་གཞུང་གི་གཉའ་གནོན་འོག་ནས་ཨ་ནི་རང་བཙན་ལ་འབད་བརྩོན་བྱེད་མཁན་དང་རང་བཙན་ལ་རེ་བ་བྱེད་མཁན་གྱི་སོག་པོ་དང་ཡུ་གུར་དང་བོད་པ་གི་འཐབ་རྩོད་ལ་ཨ་ནི་ལོ་རྒྱུས་བཟོ་བཅོས་རིང་ལུགས་པ་གི་ཨ་ནི་ལྟ་ཕྱོགས་ནས་ཨ་ནི་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་མ་ཚད་ཨ་ནི་གདུག་རྩུབ་ཆེན་པོ་གི་དྲག་གནོན་བྱེད་ཀྱི་ཡོད་རེད། ཨ་ནི་ད་རང་རྒྱ་ནག་སོ་སོ་གི་རྒྱལ་ཁབ་ནང་ལོགས་ལ་ཡོད་ཡ་གི་ལོ་རྒྱུས་གི་དངོས་ཡོད་གནས་ཚུལ་མང་པོ་ཅིག་ཁོ་རང་ཚོ་ཕྱོགས་གཅིག་པུ་ནས་དེ་ཕྱོགས་གཅིག་ཁོ་ན་ནས་ཨ་ནི་ཉི་ཧོང་ལ་ཨ་ནི་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། ད་འདིས་ག་རེ་བསྟན་དགོས་པ་ན་སོ་སོ་རང་ཉིད་ཀྱི་དངོས་ཡོད་གནས་ཚུལ་གྱི་ནང་ནས་ཅིག་ཚད་གཞི་མ་འདྲ་ཡ་གཉིས་ཡོད་སྒང་ནས་འགྲོ་གི་ཡོད་རེད། ནི་ད་ཚད་གཞི་གཉིས་དེ་ག་འདྲ་ཅིག་ཡོད་ན་ཕྱོགས་གཅིག་ནས་ཉི་ཧོང་གི་གདུག་རྩུབ་དེ་ལ་སྐྱོན་དེ་ནས་རྦད་དེ་དེ་སྐྱོན་བརྗོད་བྱེད་ཡ་དང་དེ་དགོངས་སེལ་ལ་དགོས་རེད་ཡོད་ཟེར་ཤེས་དགོས་རེད། ཡང་ཕྱོགས་གཅིག་ནས་སོ་སོ་ཡང་ད་ག་རང་ངོ་མ་ཉི་ཧོང་གི་ག་རེ་བྱེད་གི་ཡོད་ན་དེ་བྱེད་གི་ཡོད་ཡ་བ་ཕྱོགས་དེ་གཉིས་ཆ་རེད། དེ་མ་ཚད་ཁོ་ཚོ་བསམ་བློ་འདུ་ཤེས་ཀྱི་རྣམ་པ་དེའི་གི་ལངས་ཕྱོགས་ཀྱི་སྒང་ནས་ཨ་ནི་ལོ་རྒྱུས་ལ་གང་འདོད་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་ལ་གང་འདོད་འཁྱོག་བརྗོད་དང་ལོག་འགྲེལ་བྱེད་ཀྱི་ཡོད་རེད། ད་དེ་སྔོན་གྱི་ཨ་ནི་དམར་དམག་དེ་ཚོ་ད་ལྟ་རྦད་དེ་དེ་ཅིག་ག་རེ་ཟེར་དགོས་རེད། རོ་ལུག་གི་མཁས་པ་ཡིན་པ་གི་རྣམ་འགྱུར་ཅིག་མཁས་པ་ཆེན་པོ་གི་རྣམ་འགྱུར་ཅིག་བསྟན་ནས་ཡོང་གི་ཡོད་རེད། དེ་མ་ཚད་ད་ལྟ་རང་ཉིད་ག་རེ་རང་གིས་རང་ལ་དོགས་པ་བྱས་ནས་ག་རེ་བྱེད་དགོས་པ་རེད་ཟེར་ན། ལོ་རྒྱུས་ལ་དཔེ་བླངས་ནས་རང་ཉིད་ཀྱི་ཤེས་འདོད་མེད་ཡ་དེ་གཞན་ལ་བཙན་དབང་གིས་མ་འགེལ་ཟེར་ཡའམ་དེ་འདྲ་སྐད་ཆ་བཤད་དགོས་པ་རེད། ཡིན་ན་ཡང་། སོ་སོའི་རྒྱལ་ཁབ་ནང་ལོགས་ཀྱི་མི་རིགས་འདྲ་མིན་དེ་ཚོ་འདྲ་མཉམ་དང་ཨ་ནི་མཐུན་སྒྲིལ་བྱེད་ཡ་ལ། ཐོག་མར་ངེས་པར་དུ་སོག་པོ་ལ་ཨ་ནི་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ། གཙང་སེལ་བཟོ་ཡ་གི་ཨ་ནི་ལོ་རྒྱུས་དེ་དང་། ད་ག་ནང་བཞིན་ཡུ་གུར་མི་མང་ལ་ཨ་ནི་འཇིགས་སྐུལ་རིང་ལུགས་པ་རེད་ཟེར་ཡ་དང་། ད་ག་ནང་བཞིན་བོད་པ་གི་རང་ལུས་མེར་སྲེག་བཏང་མཁན་གྱི་དེ་ཚོ་ལ་ཨ་ནི་དགག་ལན་སྐྱོན་བརྗོད་བྱེད་ཡ་གི་རྣམ་འགྱུར་དེ། དེ་ཚོ་ལ་ཨ་ནི་ལྷག་བསམ་རྣམ་དག་གི་ཨ་ནི་རྣམ་འགྱུར་ཅིག་དྲང་བདེན་གྱི་རྣམ་འགྱུར་བསྟན་དགོས་པ་རེད། ད་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ནས། ཨ་ནི་རྒྱལ་ཁབ་ཕྱི་ནང་གི་ཁྱད་པར་ཡོད་པ་མ་རེད། དངོས་ཡོད་གནས་ཚུལ་ཡོད་ཚད་ཚང་མ་ཕན་ཚུན་འབྲེལ་བ་ཆགས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ད་མདོར་བསྡུས་ན། ཕྱི་ལོ་1950 སྐབས་སུ་མི་དམངས་བཅིངས་འགྲོལ་དམག་བོད་ཀྱི་མཐོ་སྒང་ལ་ཡོང་བའི་དུས་སྐབས་དང་། དེ་ནི་ད་མཆོང་སྐྱོད་ཆེན་མོ་དང་མི་དམངས་མཉམ་འབྲེལ། ད་ག་ནང་བཞིན་ཨ་ནི་རྒྱ་ནག་དམར་ཤོག་གི་དབང་ཆ་ནང་ལོགས་ལ་འཐབ་རྩོད་ཧ་ཅང་གི་ཛ་དྲག་ཅན་དུ་འགྲོ་གི་ཡོད་ཡ་གི། ཨ་ནི་རྒྱལ་ཁབ་བཙུགས་པའི་རྗེས་སུ་རྙོག་འཛིང་ཆེན་པོ་ཡོད་ཡ་ནི་དུས་སྐབས་དེ་ཆགས་བསྡད་པ་རེད། ད་ཡིན་ན་ཡང་ཨ་ནི་ད་དེ་སྔོན་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ངན་ཕྱོགས་ཀྱི་དེ་འདྲ་གི་ཤུགས་རྐྱེན་ཡོད་རུང་སྤྱི་ཚོགས་རིང་ལུགས་ཀྱི་རྒྱ་ནག་ནི་ཨ་ནི་མ་རྩ་རིང་ལུགས་ལས། མ་རྩ་རིང་ལུགས་ཀྱི་ཨ་ནི་དེ་སྔོན་ཨ་ནི་བཙན་འཛུལ་བྱེད་མཁན་གྱི་རྒྱལ་ཁབ་ཉི་ཧོང་ལས་ཨ་ནི་ལེགས་པ་ཡག་ག་ཡིན་པ་དང་། ད་ནང་བཞིན་ཨ་ནི་རིག་གནས་གསར་བརྗེ་ཆེན་མོའི་རྗེས་ཀྱི་རྒྱ་ནག་དམར་ཤོག་ཚོགས་པ་གིས་སོ་སོ་ལ་ཡང་བསམ་གཞིག་བྱེད་ཡ་དང་། ཨ་ནི་མུ་མཐུད་དུ་ཨ་ནི་བཟང་ཕྱོགས་ལ་འགྱུར་བ་འགྲོ་གི་ཡོད་པ་རེད་ཟེར་ཡ་གི་ད། དེ་ལྟ་བུའི་ཨ་ནི་རྨོངས་དད་ཀྱི་ལྟ་བ་དེ་ཚོ། ད་ལྟ་བ་དེ་ཚོ་ལ་ངེས་པར་དུ་ཤུགས་ཆེན་པོ་དྲག་པོའི་སྒོ་ནས་ཨ་ནི་དགག་པ་དང་། ཨ་ནི་དགག་པ་རྒྱག་དགོས་ཡ་ཅིག་ཆགས་འདུག་ཟེར། ད་དེའི་གོང་གི་ཅིག་རྒྱ་ནག་ལ་ཅིག་རྒྱ་ནག་གི་སྐོར་བྲིས་ཡོད་ཡ་དེ་ཨ་ནི་ཉི་ཧོང་གི་མཁས་པ་དེ་ཚོ་གི་ཨ་ནི་ལྟ་བ་ཅིག་རེད། དེ་ལ་ཨ་ནི་ངེས་པར་དུ་སྐྱོན་བརྗོད་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད། ལགས་སོ། ད་དེ་ཚོ་ཞིག་ཐོན་སོང་། དེ་ནས་ད་དེ་རིང་ལེའུ་10་པ་དེ་ཡོངས་སུ་རྫོགས་པ་རེད། དེ་ནས་ད་རྗེས་མ་ཨ་ནི་ལེའུ་11་ནས་འགོ་ཚུགས་ཀྱི་ཡིན། ལགས་སོ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།